ཧ་ལོ། ཧ་ལོ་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 ཧ་ལོ། ད་སྐད་གོ་གི་ཡོད་མེད་ཧ་གོ་མ་སོང་། ད་མོ་བལ་གསར་པ་ཡིན། མོ་བལ། ཨ་ནི་འདི་མོ་བལ་འདི་གསར་པ་གོ་གི་ཡོད་མེད་ཧ་གོ་མ་སོང་། སྐད་གོ་གི་འདུག་ན་གོ་གི་འདུག་གསུང་རོགས། Tap to invite viewers to be in your broadcast. ད་ག་རེ་ཧ་གོ་མ་སོང་། སྐད་དེ་གོ་གི་ཡོད་མེད་ཧ་གོ་མ་སོང་། ལགས་འོང་ལགས། རྣམ་པ་ཚོ་སྐད་གོ་གི་འདུག་ན་གོ་གི་འདུག་གསུངས་དང་། ཨ་ནི་ཡང་གཅིག་དེ་རིང་ལྷོད་ལྷོད་བསྡད་བསྡད་ཡོད། བསྟན་འཛིན་བསྟན་འཛིན་ལགས་སྐད་གོ་གི་འདུག་གས། ད་ཕལ་ཆེར་སྐད་གོ་གི་ཡོད་ན་གོ་གི་འདུག་ཅེས་ཅེས་མཛུབ་གུ་གཅིག་བཏང་བཞག་ན་འགྲིག་གི་འདུག་ལྷན་རྒྱས་ཚོ་སྐད་གོ་གི་འདུག་གས། སྐད་གོ་གི་འདུག་གས། ད་ངས་ལྟ་ན་ནི་འདུག་གོ་གི་ཡོད་པའི་བཟོ་འདྲ། གོ་གི་མེད་པའི་བཟོ་འདྲ། ཅི་ཧ་གོ་མི་འདུག་སྐད་གོ་གི་འདུག་གས། ཅེས་གསུངས་དང་། ཨ་ནི། དེ་ནང་ལོགས་ལ་ཐད་ཀར་རྒྱང་སྲིང་ནང་ལོགས་ལ་མི་བཞི་ཙམ་ཕེབས་ཤག་ཨ་ནི་རྣམ་པ་ཚོ་གས་ཀ་མེན་གནང་གི་མི་འདུག Bring them on. སྐད་གོ་གི་འདུག་གས་ལགས། སྐད་གོ་གི་འདུག་གས་ཅིག་གསུངས་དང་། སྐད་གོ་གི་འདུག་གས། ཨ་ལས། ཐུགས་རྗེ་གནང་། ཚེ་རིང་། ཚེ་རིང་ལགས་ཐུགས་རྗེ་གནང་། ད། ལྷན་རྒྱས་ཚོ་ཚང་མ་ལོག་ལ་སྔ་དྲོ་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་དུས་ཚོད་སྟོང་པ་ར་བ་ཞིག་ཡིན་པ། ད་ཡུན་རིང་པོ་ར་བ་ཕྱིན་སོང་། ཨ་ནི། རྣམ་པ་ཚོ་མཉམ་དུ་ལ་ཡ་སྐད་ཆ་བཤད་དགོས་བཤད་དགོས་བསམ་བྱས་ཐད་ཀར་རྒྱང་སྲིང་སྒང་དུ་དུས་ཚོད་སྟོན་དགོས་སྟོན་དགོས་དྲན་བྱས་ཡུན་རིང་པོ་ར་བ་ཕྱིན་སོང་། ཨ་ནི་རྣམ་པ་ཚོ་མཉམ་དུ་ལ་དུས་ཚོད་ར་བ་སྟོན་ཐུབ་མ་སོང་། རྒྱུ་མཚན་གང་ཡིན་ཟེར་ནས་ཞུས་པ་ཡིན་ན། ད་ལྟ་ནང་ལོགས་ལ། སྐྱེ་དམན་གྱི་སྤུན་ཀྱག་དེ་འདྲས་དེ་ག་ད། ལོ་གསར་པ་དང་དབྱིན་ཇིའི་ལོ་གསར་དང་སྟབས་བསྟུན་བྱས། ཨ་ནི་སླེབས་བསྡད་ཡོད་ཙང་། འདུག་རྣམ་པ་ཚོ་མདུན་ལ་ཡ། འཚོ་བ་བསམ་རྒྱུ་བཤད་ཡ་ཆེད་དུ་ལ་དུས་ཚོད་རུ་སྟོན་ཐུབ་མ་སོང་། དེ་ལ་ཡ་དགོངས་སེལ་དང་སྦྲགས་བྱས་དགོངས་དག་བཅས་ཀྱི་ཞུ་ཡ་ཡིན། ད་དེ་རིང་ང་ཐད་ཀར་རྒྱང་སྲིང་ནང་ལོགས་ལ་ཡོང་དགོས་ཡ་གི་རྒྱུ་མཚན་གཙོ་བོ་གཅིག་དེ། ངེད་ཀྱི་ཐད་ཀར་རྒྱང་སྲིང་གི་བརྙན་ཐུང་མཐའ་མ་འདིའི་ནང་ལོགས་ལ། ཨ་ནི་2026གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལོགས་ལ། ཡུ་རོབ་སྔོན་བྱོན་ནས། ད་རིང་ང་འདྲ་བོ་ཅིག་ཡིན་ན་སྲིད་སྐྱོང་སྤྱི་འཐུས་ཀྱི་འོས་མི་སྒང་ལོགས་ལ་ཡ། ལངས་ཀྱི་ཡོད། བྱས་ཙང་རྣམ་པ་ཚོ་གིས་རྒྱབ་སྐྱོར་ཅིག་གནང་རོགས་གནང་བྱས་བྱས། ཨ་ནི། འདུག་སེ་ཡ་ཐད་གཏོང་སྒང་ལ་སླེབས་བྱས་གསལ་བསྒྲགས་ཅིག་སྤེལ་ཡིན་པ། དེ་རྗེས་ལ་ཡ་མི་མང་པོ་ཅིག་གིས་ཟུར་དུ་འབྲེལ་བ་བྱས་བྱས། ད་གཏམ་ཚེ་ལགས་ཀྱིས་ཨ་ནི། ག་ལབ་དགོས་རེད། པོམ་ལེཊ་འདྲ་བོ་བཟོ་ཡ་ལ་སོགས་པ་དེ་ནང་བཞིན་ཅིག་གིས་ཨ་ནི། སྐད་འཕྲིན་འདི་འདྲའི་ནང་ལོགས་ལ་ཡུ་རོབ་སྤྱི་འཐུས་བཞེངས་དགོས་ཡ་གི་དམིགས་ཡུལ་འདི་འདྲའི་གསུང་ག་ཕེབས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཅེས་ནས་གསུངས་བསྡད་མཁན་མང་པོ་ཞིག་འདུག་ད་ད་རིང་རྣམ་པ་ཚོ་ལ་ཁ་སང་ཡང་ངས་བཤད་པ་ཡིན། ང་རང་ཡུ་རོབ་སྤྱི་འཐུས་ནང་ལོགས་ལངས་དགོས་ཡ་གི་དམིགས་ཡུལ་འདྲ་བོ་དང་རྒྱུ་མཚན་འདྲ་བོ་འདི། ད་ང་ཚོ་2016ནས་བཟུང་ནས་ད་བར་དུ་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ཨ་ནི་འཁྲུག་ཆ་དོད་པོ་ཆགས་བསྡད་ཡ་དང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་དུམ་བུ་གཉིས་སུ་བཏང་། སྤྱི་ཚོགས་དུམ་བུ་གཉིས་སུ་འགྲོ་བསྡད་པ་ལ་སོགས་པ་འདི་འདྲས་ཅིག་མཐོང་ཡོང་དུས་རྒྱུ་རྐྱེན་གཉིས་འདི་སྒང་ལོགས་ལ་ཨ་ནི་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་ཏན་ཏན་ཁོ་རང་རྣམ་པ་ཚོ་གིས་ཡིད་ཆེས་བྱས་བྱས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ང་ལ་ཡ་སྤྱི་འཐུས་ནང་ལ་སྐྱེལ་ཐུབ་པ་ཡིན་ན། དེ་ཚོ་སྒང་ལོགས་ལ་ཏན་ཏན་སོ་སོ་འདྲ་བོ་ཅིག་གི་ལག་ལེན་ཏན་ཏན་ཁོ་རང་འཁེལ་གྱི་ཡིན། དཔེ་མཚོན་འདྲ་བོ་བཞག་པ་ཡིན་ན་ང་ཡུ་རོབ་ནང་ནས་སྤྱི་འཐུས་ཅིག་ལངས་དགོས་རེད། སོང་ཙང་ཡུ་རོབ་ནང་ལོགས་ལ་ང་ཚོ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་རྒྱུ་མཚན་མེད་པ་དྲང་པོ་མེད་པ་འགན་མ་འཁྱེར་ཡ་ཨ་ནི་སྤྱི་ཚོགས་དཀྲུག་ཡ་གི་བཀའ་མོལ་འདི་འདྲའི་གསུངས་བསྡད་མཁན་འདི་འདྲའི་རིགས་མང་པོ་ཞིག་ཡོད་རེད། སོང་ཙང་འདི་ཚོ་གྲས་ནང་ལོགས་ལ་ང་རང་སོ་སོ་འདྲ་བོ་ཅིག་ཡིན་ན་སུད་སི་ནང་ལོགས་ལ་སུད་སི་གཞུང་ལ་2020གི་འོས་བསྡུ་དང་སྦྲགས་བྱས་རྩིས་སྤྲད་བྱས་སུད་སི་གཞུང་དང་མཉམ་དུ་ལ་ཡ་དངོས་གནས་དྲང་གནས་གདོང་ལེན་བྱས་བྱས་ཡོང་བསྡད་མཁན་གྱི་གང་ཟག་ཅིག་ཡིན་འདུག་ཨ་ནི། ད་ག་ལ་གང་འཚམ་ཅིག་ཁྲིམས་ཀྱི་ཐོག་ནས་ཡིན་ན་ག་ལ་གང་འཚམ་ཅིག་ཉམས་མྱོང་ཡོད་བསྡད་པ་དང་། ག་ལ་གང་འཚམ་ཅིག་གི་གོ་རྟོགས་ཡོད་བསྡད་མཁན་གང་ཟག་ཅིག་ཡིན་དུས། ང་རང་ཚོ་ཡུ་རོབ་ནང་ལོགས་ལ་ངས་ད་ཡུ་རོབ་ནང་ལོགས་ལ་གོ། ང་རང་ཚོ་སུ་འདྲ་བོ་ཅིག་ཡིན་ནའི། རྣམ་པ་ཚོ་ཡག་པོ་གསན་རོགས་བྱེད་རོགས། ཡུ་རོབ་ནང་ལོགས་ལ་ཡུ་རོབ་ག་པར་ཡོད་ནའི། ང་རང་ཚོ་སུ་འདྲ་བོ་ཅིག་ཡིན་ནའི། སྤྱི་ཚོགས་ལ་ཕན་མ་ཐོགས་པ། སྤྱི་ཚོགས་ལ་ཡ་གཅིག་གི་དྲང་པོ་མེད་པ། བདེན་པ་མིན་པ། དེ་འདྲའི་གི་བཀའ་མོལ་ཅིག་གནང་བྱས་སྤྱི་ཚོགས་དཀྲུགས་ནས་ཕེབས་བསྡད་མཁན་དེ་ཚོ། ཡུ་རོབ་ག་པར་བཞུགས་ཀྱི་ཡོད་ན་བཞུགས་ས་དེ་ག་རང་གི་རྒྱལ་ཁབ་ཀྱི་ཁྲིམས་དང་། ཨ་ནི་སྒང་ལོགས་ལ་སྐྱེལ་ཡ་ལ་སོགས་པ་དེ་འདྲས་ངས་ཏན་ཏན་ཁོ་རང་བྱེད་ཐུབ་ཀྱི་རེད། ངས་བྱེད་ཀྱི་ཡིན། དེ་བྱས་པའི་གི་བརྒྱུད་རིམ་གྱི་ཐོག་ནས་རྣམ་པ་ཚོ་མང་པོ་ཅིག་གིས་ཁ་སང་བོད་པ་གཅིག་གིས་བོད་པ་གཅིག་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ཟེར་བྱས་གསུངས་བསྡད་མཁན་དེ་འདྲས་འདུག་སོང་ཙང་ད་རིང་སྐབས་ནང་ལོགས་ལ་བོད་པ་གཅིག་གིས་བོད་པ་གཅིག་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ཡ་གི་ལས་ཀ་འདི་ངས་བྱེད་ཀྱི་ཡོད་བསམ་ས་ཅིག་གིས། ད་ག་ད་ཡུ་རོབ་ཀྱི་སྤྱི་འཐུས་འདྲ་བོ་རྣམ་པ་ཚོ་གིས་སྐྱེལ་བ་ཡིན་ན་གང་ཟེར་ན། མི་གཅིག་གིས་བཀའ་མོལ་གནང་སྟངས་འགན་མ་འཁྱེར་བའི་ཐོག་ནས་དྲང་པོ་མེད་པའི་ཐོག་ནས་ར། བཀའ་མོལ་གནང་སྟངས་ལ་བལྟས་ནས་ང་རང་ཚོ་མི་རིགས་ཁོ་རང་བོད་མི་རིགས་ཁོ་རང་དུམ་བུ་གཉིས་སུ་འགྲོ་གི་ཡོད་ད། བོད་མི་རིགས་རང་ཨ་ནི་འཁྲུག་ཆ་དོད་པོ་ཞིག་ཆགས་ཀྱི་ཡོད་ན་མི་འདི་ཏན་ཏན་ཁོ་རང་རྒྱལ་ཁབ་སུ་ལ་བ་ཞིག་ན། དེ་གི་གཞུང་དང་དེ་གི་ཁྲིམས་དང་བསྟུན་བྱས་སྐྱེལ་གྱི་ཡིན། དེ་འདྲས་སྐྱེལ་ཐུབ་པ་ཡིན་ན་ང་ཚོ་སྤྱི་ཚོགས་ཏིག་ཙམ་ཅིག་སྔར་དང་མ་འདྲ་བའི་ལྷིང་འཇགས་པོ་ཅིག་ཡོང་གི་རེད་བསམ་ས་རེད་བ་ཅིག་དང་། ང་ཚོ་སྤྱི་ཚོགས་འདི་ཨ་ནི་དུམ་བུ་གཉིས་སུ་མ་འགྲོ་བའི་གི་འབད་བརྩོན་ཏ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 ན་ཁོ་རང་ཡོང་གི་རེད་བསམ་ས་རེད་བ་ཅིག་དྲན་གྱི་ཡོད། སོང་ཙང་གཙོ་བོ་གཅིག་དེ། དེའི་གཉིས་པ་དེའི་ནང་ལོགས་ལ་ང་རང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་རེད་བ། ད་2016ནས་བཟུང་ནས་ད་བར་དུ་ན་སྤྱི་འཐུས་གྲོས་ཚོགས་འདུག་ད་ནི་སླེབས་བསྡད་ཡོང་དུས་སྤྱི་འཐུས་གྲོས་ཚོགས་དེའི་ནང་ལོགས་ལ། ཨ་ནི་གསུང་ཡ་གཅིག་ནང་ལོགས་ལ། བོད་མི་རིགས་དང་བོད་རྒྱལ་ཁབ་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་ད་དེ་འདྲ་མང་པོ་ཅིག་གསུངས་བསྡད་ཀྱི་འདུག་དེ་ནས་མཐའ་མ་བབས་ས་ནང་ལ་སླེབས་ཡོང་དུས་ཙམ་པ་ཕྱོགས་སུ་ལྷུང་བསྡད་མཁན་རེད་བ། ཨ་ནི་བཙན་བྱོལ་བོད་མིའི་རྩ་ཁྲིམས་ལ་ཡ། ག་ལབ་དགོས་རེད། བཙན་བྱོལ་བོད་མིའི་རྩ་ཁྲིམས་ལ་ཡ་ག་རེ་ཟེར་དགོས་རེད། གཅིག་གིས་དོ་སྣང་མེད་སྐྱོ་ལབ་དགོས་རེད། དེ་ག་རེ་ཡ་མེད་བཏང་བཞག་མཁན་འདྲ་བོ། སྤྱི་འཐུས་གྲོས་ཚོགས་ནང་ལ་དེ་འདྲ་མང་པོ་ཞིག་མཐོང་སོང་། སོང་ཙང་དེ་འདྲའི་སྐབས་ནང་ལོགས་ལ། རང་ཉིད་སོ་སོ་གི་ལངས་ཕྱོགས་གཅིག་པ་ཡིན་ན་འདྲ་འདུག་ད་ག་ནང་བཞིན་གཅིག་གི་ལངས་ཕྱོགས་གཅིག་པ་མིན་མཁན་འདྲ་བོ་དེ་ཡིན་ན་སུ་འདྲ་བོ་ཅིག་ཡིན་ན་ཁ་རི་ཁ་ཐུག་དངོས་གནས་དྲང་གནས་ཁོ་རང་ཁོ་རང་ལྡོག་ལན་བྱས་བྱས་དེ་ཚོ་སྒང་ལོགས་ལ་ཏན་ཏན་ཁོ་རང་མ་འོངས་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་དེ་འདྲའི་གི་བཀའ་མོལ་གནང་བསྡད་མཁན་རིགས་དེ་ཚོ་ཐེ་ཚོམ་ལས་ཡག་དེ་བསམ་བློ་གསར་པ་ཅིག་ལས་ཡག་གི་ཏན་ཏན་བཟོ་ཡག་ཅིག་ངས་བཟོ་ཐུབ་ཀྱི་ཡོད། བཟོ་གི་ཡིན་བྱས་བྱས་འདི་ཞུ་ཡ་གཅིག་ཡིན། ད་སྤྱི་འཐུས་གཞན་པ་ནང་བཞིན་ང་ལ་ཞུ་ཡ་གང་ཡང་མེད། སྤྱི་ཚོགས་ནང་ལོགས་ལ་ཡ་ཉམས་མྱོང་འདི་ཡོད། སྤྱི་ཚོགས་ནང་ལོགས་ལ་འདི་བྱས་པ་ཡིན། འདི་བྱས་མེད། མ་འོངས་པ་སྤྱི་འཐུས་འཁེལ་བ་ཡིན་ན་ཨ་ནི་གཅིག་གིས་ཁོ་ག་རེ་ལབ་དགོས་རེད། གཅིག་རྩ་ཁྲིམས་སྲུང་སྐྱོབ་བྱེད་ཡ་གཅིག་མང་པོ་ཞིག་འདུག་བ། ད་ག་ན་ངའི་སྐད་ཆ་ག་རེ་ཡིན་ན་མ་རྡོག་རྡོག་རྡོག་ཏུ་ཡིན་རེད་བ། འདི་ཞུ་དགོས་ཡ་རྒྱུ་མཚན་དེ་ང་སྐད་འཕྲིན་འདི་འདྲའི་ནང་ལོགས་ལ་འགྲོ་བ་བྱས། ཨ་ནི་གཏམ་བཤད་བཤད་ཡ་ལ་སོགས་པ། ད་ག་ནང་བཞིན་གཅིག་གིས་སོ་སོ་གི་པར་དེ་འདྲའི་སྙིང་རྗེ་པོ་བཟོས་བྱས། བོད་ཆས་རོགས་གོན་བྱས་གཅིག་དེ་འདྲའི་གི་བྱས་བྱས་གསལ་བསྒྲགས་སྤེལ་ཡ་ལ་སོགས་པ་དེ་འདྲའི་ང་ལུགས་སྲོལ་མེད། གང་ཡིན་ཟེར་ན་ད་ལྟ་བར་དུ་2019ནས་བཟུང་ནས་ད་བར་དུ་ནང་ལོགས་ལ་བོད་ནང་ལོགས་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་བྱས་ཁྲི་སྟོང་ནང་ཐོན་མཁན་གྱི་གང་ཟག་ཅིག་ཡིན། 2019ནས་བཟུང་ནས་ད་བར་དུ་ནང་ལ་བོད་མི་རིགས་གཅིག་དང་བོད་རྒྱལ་ཁབ་གཅིག་ཆེད་དུ་ལ་ཡ། ཨ་ནི། གདོང་གཏད་ཅིག་འགན་འཁྱེར་ཅིག་སྐད་ཆ་བཤད་བསྡད་མཁན་གྱི་གང་ཟག་ཅིག་ཡིན། ཨ་ནི་དེ་ལས་ལྷག་འཕྲོས་ཀྱི་ངེད་ཀྱི་ངོ་སྤྲོད་དང་ངེད་ཀྱི་དམིགས་ཡུལ་དང་དེ་འདྲའི་དགོས་ཀྱི་རེད་བསམ་ཚུལ་གཅིག་ཡང་དྲན་གྱི་མེད། དང་པོ་འདི་ན། གཉིས་པ་འདི་ན་རིགས་ཁ་ཤས་ཅིག་གིས། རྨོ་བསྟན་ཡག་དང་ཐུབ་བསྟན་རྒྱ་མཚོ་ལ་ཡ། རྒྱབ་སྐྱོར་ཆུང་ཆུང་ཅིག་བྱེད་ཡག་གི་འབད་བརྩོན་འདྲ་བོ་ཅིག་ཡིན་གྱི་རེད་མདོག་མདོག་ད་ང་སྤྱི་འཐུས་ནང་ལ་ལངས་ཡོང་དུས་རེད་བ། སོང་ཙང་། རེ་ཟུང་གཅིག་གིས་མཚན་བཀོད་མཁན་རེ་ཟུང་འདི་གིས། ང་སྤྱི་འཐུས་ནང་ལོགས་ལ་ཡུ་རོབ་སྤྱི་འཐུས་ནང་ལོགས་ལ་བཞེངས་དགོས་ཡག་གི་དམིགས་ཡུལ་འདི་ཨ་ནི་ངེད་ཀྱི་བསྟན་དབྱངས་དང་ཐུབ་བསྟན་རྒྱ་མཚོ་ལ་ཡ་རྒྱབ་སྐྱོར་བྱེད་ཡག་ཆེད་དུ་ལ་ཐོན་གྱི་ཡོད་རེད། ཁྱེད་རང་ག་འདྲས་བྱས་ནས་ཤེས་ཐུབ་གི། ཁྱེད་རང་གིས་དེ་གམ་ཅིག་མཚན་བཀོད་པ་ཙམ་གྱིས་འགྲིག་གི་ཡོད་མ། ཁྱོད་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཨ་ནི་འགན་འཁྱེར་གྱི་ཡོད་ན་ང་ནང་བཞིན་ཅིག་ཐད་ཀར་ཉག་ཆེན་ནང་ལ་ཐོན་བྱས་ཨ་ནི་ངེད་ཀྱི་ཡུ་རོབ་སྤྱི་འཐུས་ནང་ལ་ལངས་བཞག་པ་གི་རྒྱུ་རྐྱེན་འདི་གི་འདི་རྨོ་བསྟན་དབྱངས་དང་ཐུབ་བསྟན་རྒྱ་མཚོ་ལ་ཡ་རྒྱབ་སྐྱོར་ཆགས་ཀྱི་འདུག་བྱས་བྱས་གསུང་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ཁམས་པའི་གླེང་དེབ་འདི་འདྲ་མང་པོ་ཞིག་ནང་ལོགས་ལ། རེད་བ། རང་ཉིད་སོ་སོ་སྤྱི་འཐུས་ནང་ལོགས་ལ་ལངས་དགོས་ཨ་བསམ་ས་དྲན་མཁན་དེ་མི་མེད། མ་ཐོན་སྔོན་ལ་སྐད་འཕྲིན་དེ་འདྲ་མང་པོ་ཞིག་ནང་ལོགས་ལ། ད་རིང་ང་ཚོ་2026་ནང་ལོགས་ལ་ང་རང་ཚོ་གི་སེམས་པ་གཅིག་ཏུ་སྒྲིལ། རིག་པ་བསྒྲིམས་བྱས་ཕྱག་ལས་གནང་དགོས་ཀྱི་འདུག་ད། མང་པོ་བཤད་མྱོང་ཡོད། འགན་འཁྱེར་བའི་ཐོག་ནས་བཤད་མྱོང་ཡོད། ད་ག་རེ་བྱས་ནས་བཤད་དགོས་ཡོད་རེད། ཁམས་པ་ལ་ཞེན་ཁོག་ཡོད་མཁན་གྱི་མི་ཅིག་ཡིན། སོ་སོ་ཕ་ཡུལ་གཅིག་པ་ལ་ཞེན་ཁོག་ཡོད་མཁན་གྱི་མི་ཅིག་ཡིན། ཤ་ཚ་ཡོད་མཁན་གྱི་མི་ཅིག་ཡིན། ཞེན་ཁོག་དང་ཤ་ཚ་ཡོད་མཁན་གྱི་མི་ཅིག་ཡིན་པ་སོང་ཙང་། འགན་འཁྱེར་བྱས་ཐད་ཀར་རྒྱལ་སྲིད་ནང་གདོང་སྟོན་བྱས་སྐད་ཆ་བཤད་ཀྱི་ཡོད། ང་ཚོ་གིས་འདི་བྱས་པ་ཡིན་ན་ང་རང་ཚོ་ལ་གནོད་ཀྱི་འདུག་ཕན་གྱི་མི་འདུག་བྱས་བྱས་བཤད་མཁན་གང་ཟག་ཅིག་མ་གཏོགས་ཁྱེད་རང་ཚོ་ནང་བཞིན་གདོང་སྦས་བྱས་རེད་བ། མགོ་གཡོག་རྒྱབ་ལོགས་དང་མགོ་གི་རྒྱབ་ལོགས་ལ་བསྡད་བྱས་ཨ་ནི་མཚན་འདྲ་མ་འདྲ་བཀོད་བསྡད་མཁན་གྱི་མི་དེ་འདྲ་རྩ་བ་རང་ནས་མེད་ད། ག་རེ་མཐོང་གི་ཡོད་ན། ག་རེ་གིས་གནོད་ཀྱི་རེད་བསམ་བསམ་དྲན་གྱི་ཡོད་ན་དེ་དེ་འགན་འཁྱེར་བའི་ཐོག་ནས་གདོང་གཏད་པའི་ཐད་ནས་བཤད་དགོས་མཁན་གང་ཟག་ཅིག་རེད་བ། འདི་ཡང་རྣམ་པ་གཉིས་ཀྱི་མཚན་དེ་འདྲ་བཀོད་འདུག་ང་ཕོག་སོང་བསམ་བསམ་བྱོས་ཤག་ཡེ་ཤེས་ནོར་བུ་མཚན་ཚོ། ང་རང་ཚོ་ཁམས་པའི་གི་དེའི་ནང་ནས་དམིགས་བསལ་གྱི་སྤྲེའུ་ཁམས་པ་གི་སེ་འབྲས་དགའ་གསུམ་ཆེ་དེ་ཚོ་གའི་སྐུ་ཚེ་སེམས་པ་ནང་ལ་ཕོག་མ་སོང་། ཡིན་ན་ཁྱོད་རང་ལ་ཆབ་སྲིད་ཀྱི་གོ་རྟོགས་ཏིག་ཙམ་ཅིག་སླེབས་ཀྱི་འདུག་ཨ་བསམ་ས་རོ་ཅིག་དྲན་སོང་ར། རྣམ་པ་ཚོ་གཟིགས་དང་། ཡུ་རོབ་ནང་ལོགས་ལ་སྐར་གཅིག་སྐར་གཅིག་ལབ་པ་ར། འགྱུར་བ་ག་འདྲས་ཤིག་འགྲོ་སོང་། ཐོག་མར་ཡུ་རོབ་ནང་ལོགས་ལ་བཞེངས་མཁན་རིའུ་ཚེ་བརྟན་པ་བཀྲ་ཤིས་བདེ་ལེགས། ཐུབ་བསྟན་རྒྱ་མཚོ། དེ་ནས་མོ་ཏེ་ཡང་དེ་ནས་འཆི་མེད་རིག་འཛིན། མ་གཏོགས་དེ་ལས་ལྷག་འཕྲོས་ཀྱི་མི་མང་པོ་ཞེ་དྲག་གང་ཡང་ཡོད་མ་རེད། དེ་ཕྱིས་སུ་དེ་རྗེས་ལ་ར། བསོད་ནམས་ཨ་ནེ་ཐང་བཞེངས་རེད། དེ་རྗེས་ལ་ང་ཚོ་སྤྱི་འཐུས་ཟུར་པ་བཀྲས་མཐོང་། བཀྲས་མཐོང་ལགས་བཞེངས་རེད། དེ་རྗེས་ལ་ད་དེང་སང་ང་ཚོ་བོད་ཕྲུག་ལས་བྱེད་ཚོགས་པ་གི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་བཞེངས་དགོས་ཡོད་རེད། དེ་འདྲས་ད་ལྟའི་སྐབས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་རྒྱ་མཚོ་ལགས་བཞེངས་དགོས་ཡོད་རེད། ད་ག་ཚད་ཡོད་རེད། ད་ང་ཡི་ལངས་དགོས་ཡོད་རེད། སི་ནེ་རི་ཡོ་ལབ་ཀྱི་རེད་བ། འདུག་རྣམ་པ་ཚོ་འདུག་བྱས་བྱས་ཨ་ནི་འདི་གི་སྒྲོམ་གཞི་ཅིག་ལྟ་དང་། སྒྲོམ་གཞི་འདིའི་སྦུག་ལ་ཆོལ་ཁ་ག་ནས་མི་ག་ཚད་ཅིག་སྤྱི་འཐུས་སྒང་ལ་བཞེངས་ཀྱི་འདུག་ཨ་ནི་སྤྱི་འཐུས་སྒང་ལ་བཞེངས་སྟངས་དེ་ག་འདྲས་བྱས་ནས་བང་རིམ་ག་འདྲས་བྱས་ནས་སླེབས་ཀྱི་འདུག་རྣམ་པ་ཚོ་གཟིགས་དང་། ཆབ་སྲིད་ཀྱི་གོ་རྟོགས་མི་འདུག་རེད་བ། ང་རང་ཚོ་ངས་ནམ་རྒྱུན་བཤད་བསྡད་ཡ་དེ། ང་ཆབ་སྲིད་ཀྱི་གོ་རྟོགས་ཞེ་པོ་ཡོད་མཁན་དེ་འདྲ་གང་ཡང་མེད། ཡིན་ན་ཆབ་སྲིད་ལ་ཡང་དོ་སྣང་ཡོད་མཁན་ཅིག་དང་ཆབ་སྲིད་དེ་ངེད་ཀྱི་ཨ་ནི་ག་ལ་བར་ཁྱད་ཆོས་ཡོད་ཤོས་ཀྱི་ད་འདི་རེད་ག་སབ་ཇེཀ་ལབ་ཀྱི་རེད་བ། བརྗོད་གཞི་ཅིག་རེད། དེ་ལ་ང་ཞེ་པོ་ཅིག་དགའ་གི་ཡོད་བ། སོང་ཙང་འདི་འདྲའི་གི་དོ་སྣང་བསྟན་ནས་ལྟ་བསྡད་ཡོང་དུས་ག་ཚོད་ཅིག་འགྱུར་བ་འགྲོ་སོང་། ང་ཚོ་ཡུ་རོབ་ནང་ལ་སྤྱི་འཐུས་ཡར་བཞེངས་མཁན་གྱི་གནས་སྟངས་དེ་ག་རེ་བྱས་ནས་སླེབས་ཀྱི་ཡོད་རེད། དེ་ཚོ་དྲན་རེད་བ། འདི་དགོངས་པ་བཞེས་དགོས་ཀྱི་ཡོད་རེད་བ། སོང་ཙང་ང་ཚོ་འདི་རེད་དོ་བ། ག་རེའི་ཁ་ཐུག་ཡིན། ལྷག་བསམ་རྣམ་དག་ཡིན། ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་ག་རེའི་ཁ་ཐུག་དང་ཅིག་ལྷག་བསམ་རྣམ་དག་གི་ཅིག་ཟེར་འདུག་བ། འདི་ང་ཞེ་དྲག་ཞེ་དྲག་ཡིད་ཆེས་མེད་ད། ཞེ་དྲག་ཞེ་དྲག་འདི་ལ་ཡ་ཅིག་གི་འདོད་པ་བྱེད་ཀྱི་མེད། ག་རེའི་ཁ་ཐུག་ཡིན་གྱི་རེད། ག་རེའི་ཁ་ཐུག་ད་འགྲོ་གི་མ་རེད། 1959་ངས་ཀྱི་ག་རེའི་ཁ་ཐུག་འདི་ད་ལྟའི་སྐབས་ནང་ལ་འགྲོ་གི་ཡོད་མ་རེད། ད་ལྟའི་སྐབས་ནང་ལོགས་ལ་མི་ཚོ་ག་འདྲས་འགྲོ་གི་འདུག་ནས། མི་ཚོ་འགྲོ་སྟངས་ལ་བལྟས་རྗེས་སོ་སོ་གི་ཨ་ནི་བྲོ་འཁྲབ་དགོས་དགོས་ར། བྲོ་འཁྲབ་དགོས་དགོས་ར། མི་ཚོ་འགྲོ་སྟངས་ལ་བལྟས་རྗེས་ཨ་ནི་སོ་སོ་གི་སྐེད་པ་གཡུག་དགོས་ཀྱི་འདུག་ད་མགོ་གཡུག་དགོས་ཀྱི་འདུག་ད་ལག་པ་གཡུག་དགོས་དེ་གཡུག་དགོས་དགོས་རེད་མ་གཏོགས། ཨ་ནི་ཕ་གའི་ནང་ལ་སླེབས་རྗེས་རི་སྤུ་ནས་སྤུ་གུ་ཆུང་ཆུང་ནང་བཞིན་ཅིག་འགྲེ་ལོག་རྒྱག་བྱས་ངུ་བྱས། ཁོ་རང་རང་སྤྱི་འཐུས་ནང་ལ་བཏང་དགོས་རེད་བྱས་བྱས་འགྲེ་ལོག་རྒྱག་ངུ་བསྡད་པ་ཡིན་ན་དེ་ཡོང་ཁོ་རང་ཐུབ་ཀྱི་མ་རེད། འདི་ཆབ་སྲིད་ཀྱི་སྡིངས་ཆ་ཅིག་རེད་མ་གཏོགས་དེའི་ནང་ལོགས་ལ་སྤུ་གུ་གཅིག་ལ་ཡ་ག་ལ་བ་རེད་གཅིག་གི་ངོ་སོ་སྒྲིག་ཡ་དང་སྤུ་གུ་གཅིག་ལ་ཡ་སེམས་པ་གང་ཡག་གི་ཆེད་དུ་ལ་ང་ཚོ་གི་ཨུ་ཚུགས་རྒྱག་ཅིག་སྐད་ཆ་བཤད་བྱས་འགྲོ་གི་ཡོད་ན་ཨ་ནི་ང་ཚོ་མང་པོ་ཅིག་སྤྱི་འཐུས་མ་ལངས་མང་པོ་ཅིག་ལངས་དགོས་ཡ་གལ་མི་འདུག་ཨ། སོང་ཙང་འདི་ངེས་པར་དུ་དགོངས་པ་བཞེས་དགོས་རེད་ཟེར་བ། ད་རིང་ང་སྤྱི་འཐུས་ནང་ལ་ཡར་ལངས་བྱས། ངེད་ཀྱི་ཁམས་པའི་འོས་མི་ངས་ཁ་ཐུག་ཞུ་གི་ཡོད་ད། ད་ག་ཟེར་ན་རྣམ་པ་གཉིས་ཀྱི་མཚན་བཀོད་སྟངས་ལ་བལྟ་བྱས་ངས་དེའི་ལན་རྒྱག་དགོས་རེད་བ། ངས་ཁམས་པའི་གི་འོས་བསྡུ་འོས་ཤོག་གཏོར་ག་སླེབས་རེད། ཁྱོད་རང་ག་འདྲས་བྱས་ནས་གདེང་སྤོབས་རྒྱབ་ཐུབ་ཀྱི་ཡོད། ཁྱོད་རང་ལ་ཆབ་སྲིད་ཀྱི་གོ་རྟོགས་མི་འདུག་ཨ་བསམ་བསམ་ངས་དྲན་གྱི་ཡོད་རེད་བ། ངས་ད་རེས་སྤྱི་འཐུས་2026་གི་སྤྱི་འཐུས་ནང་ལ་ཡར་ལངས་ཡོང་དུས་ཙམ་པ། སུ་གི་འོས་ངས་གཏོར་ག་ཡོང་གི་ཡོད་རེད། སུ་གི་འོས་ངས་བཀག་ག་ཡོང་གི་ཡོད། ཁྱོད་རང་ཚོ་ག་རེ་ཧ་གོ་དགོས། ག་རེ་འགོ་ཚུགས་ཡོད། མི་ཟེར་མཁན་དེ་དངོས་གནས་དྲང་གནས་ལས་རྒྱུ་འབྲས་དང་སྐྱེ་བ་འདི་ཕྱི་གཉིས་ཁས་ལེན་མཁན་ཅིག་ཡིན་པ་ཡིན་ན། 2019་ནས་བཟུང་ནས་ད་བར་དུ་ནང་ལོགས་ལ། སོ་སོ་གི་སྐྱེ་དམན་སྤུ་གུ་སོ་སོ། བསོད་ནམས་ཨ་ནུ་ཐང་གིས་ག་ཚད་མྱངས་ཡོད་རེད། ཁྱོད་རང་ཚོ་ལ་ཚོར་བ་སླེབས་ཀྱི་མ་རེད། ཁྱོད་ཚོ་མཚན་བཀོད་བསྡད་མཁན་ལ། གནས་ཚུལ་འདི་དང་གནས་སྟངས་འདིའི་སྒང་ནས་ང་འགྲོ་བྱས་སླེབས་མཁན་གྱི་མི་ཅིག་ཡིན་དུས་ངས་ཧ་གོ་དགོས་རེད་བ། ག་ཚད་སྡུག་པོ་སྤྲད་ཡོད་རེད། ཚང་མ་བློས་བཏང་བྱས་ཁོ་རང་གདོང་གཏུགས་བྱས་འགན་འཁྱེར་ནས་ད་དུང་ཡིན་ནའི་ང་རང་ཚོ་སྤྱི་ཚོགས་ལ་ཡང་ཐུགས་ཕན་ཅིག་གསོ་མ་ཡོང་ཡ་བསམ་བྱས་བཀའ་མོལ་གནང་ནས་འགྲོ་བསྡད་མཁན་མི་ཅིག་རེད་བ། མ་གཏོགས་བསོད་ནམས་ཨ་ནུ་ཐང་འདྲ་བོ་ཅིག་ཡིན་ན་ཚོང་ཡོད་རེད། ཅེཀ་ནང་ལོགས་ལ་བསྡད་བསྡད་མཁན་མི་རིགས་དེ་ག་རང་གི་སྐྱེ་དམན། ད་ག་རང་གི་མི་སེར་ཡིན་བསྡད་མཁན་གྱི་སྐྱེ་དམན་སྤུ་གུ་ཡོད་རེད། ཚོང་ཡོད་རེད། ཚོང་ཁང་ཡོད་རེད། ཁའི་ཀོ་ཅི་སྒང་ལོགས་ལ་ཡ་གཅིག་གི་ཁ་རོ་དཀའ་ངལ་དང་སེམས་ཁྲལ་ཡོང་གི་མི་ཅིག་མ་རེད། ཁོ་རང་ཡིན་ན་ཁ་ཁ་བསྡད་ཚེ་རྩོམ་ར་བྲིས་ཚེ་ཚོང་ཁང་འདི་ན་ཚོང་ར་རྒྱག་ནས་བསྡད་བསྡད་པ་ཡིན་ན་སྐྱིད་ཤང་རེད། ཡིན་ན་སེམས་པ་མ་བཟོད་བྱས་2019་ནས་བཟུང་ནས་ད་བར་དུ་ན། བསོད་ནམས་ཨ་ནུ་ཐང་གི་ཆེད་དུ་ལ་རྣམ་པ་ཚོ་སུ་བཀའ་མོལ་གནང་གི་ཡོད་རེད། ད་ལྟ་བར་དུ་སྐད་འཕྲིན་འདི་འདྲའི་ཚོགས་པ་ཆེ་ང་ཆུང་ངན་མང་པོ་འདུག་ཨ། དེ་འདྲའི་སྒང་ལོགས་ལ་སུ་བཀའ་མོལ་གནང་མྱོང་ཡོད། བྱས་ཙང་ངས་ཚོགས་པ་ཆོལ་ཁའི་སྒང་ལོགས་ལ་ལྷུང་བྱས་བཀའ་མོལ་མ་གནང་། ཆོལ་ཁའི་སྒང་ལོགས་ལྷུང་བྱས་རྒྱབ་སྐྱོར་མ་གནང་། ཡང་དག་པ། ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡར་བཞེངས་བཞག་མཁན་ད་རེས་སྤྱི་འཐུས་ནང་ལ་བཞེངས་མཁན་ཡུ་རོབ་ནང་ནས་ཙིག་གཟིགས་དང་བསོད་ནམས་ཨ་ནུ་ཐང་ནང་བཞིན་ཐད་ཀར་རྒྱང་སྲིང་ནང་ལོགས་ལ་2019་ནས་བཟུང་ནས་ད་བར་དུ་བོད་མི་རིགས་དང་བོད་རྒྱལ་ཁབ་ཆེད་དུ་ལ་ཡ་དཀའ་ལས་རྒྱག་བསྡད་མཁན་གང་ཟག་སུ་འདུག་ང་ཚོ་སྤྱི་འཐུས་ཡུ་རོབ་སྤྱི་འཐུས་ནང་ལ་བཞེངས་མཁན་ལབ་ཡོད་ད། རེད་བ། རྣམ་པ་ཚོ་ཡག་པོ་དགོངས་པ་བཞེས་ནས་བཀའ་མོལ་ཟེར་མཁན་དེ་ལྷག་བསམ་རྣམ་དག་རང་སོ་སོ་ཡིན་ན་ཤེས་དགོས་རེད། སོ་སོ་ཡིན་ན་ཚེ་འདི་ཕྱི་གཉིས་ཁས་ལེན་མཁན་གྱི་ལས་རྒྱུ་འབྲས་རྩིས་ཤེས་མཁན་གྱི་མི་ཅིག་ཡིན་དུས་བཀའ་མོལ་ཡག་པོ་གསུང་དགོས་རེད། རྣམ་པ་ཚོ་ཚང་མ་ལོ་ཨ་འདི་སྐབས་ནང་ལོགས་ལ་དེ་ནང་ལོགས་ལ་གཅིག་གཅིག་གཅིག་ཚོགས་པ་སྐྱིད་སྡུག་གི་ཚོགས་གཙོ་ཟུར་པ། གཅིག་གཅིག་གཅིག་ཚོགས་པ་སྐྱིད་སྡུག་གི་ལས་བྱེད་ཟུར་པ། ཚོགས་པ་སྐྱིད་སྡུག་ལ་ལས་ཀ་ལས། ཚང་མ་ལོ། སྤྱི་ཚོགས་དྲ་ལམ་ནང་ལོགས་ལ་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་ཆེད་དུ་ཡིན་ཟེར་ནས་ད་ལྟ་བར་དུ་གདོང་བསྟན་བྱས་བཀའ་མོལ་གནང་མཁན་སུ་གཅིག་ཡོད་མ་རེད། བསོད་ནམས་ཨ་ནུ་ཐང་ཕར་ཕུད་ནས། དེ་རེད་ར། སོང་ཙང་ཀླད་པ་ཅིག་བེད་སྤྱོད་བཏང་། ཨ་ནི་བོད་མི་རིགས་དང་བོད་བསྟན་པ་ཆབ་སྲིད་གཉིས་རང་ལ་ཡང་བསམ་བློ་བཏང་བྱས། 2026་གི་འོས་བསྡུ་སྒང་ལོགས་ལ་བཀའ་མོལ་གནང་བྱས་རྒྱབ་སྐྱོར་གནང་མཁན་ཅིག་ཡིན་ན་ང་འདྲ་བོ་མི་ཐེབས་ཆག་ཅིག་ད་རེས་སྤྱི་འཐུས་གྲོས་ཚོགས་ནང་ལོགས་ག་རེ་ཟ་སྤྱི་འཐུས་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལོགས་ལ་ཡུ་རོབ་ངོས་ནས་སྤྱི་འཐུས་ལངས་དགོས་ཡ་གི་རྒྱུ་མཚན་ཁོ་རང་ཡོད་མ་རེད། ང་འདྲ་བོ་མི་ཐེབས་ཆག་ཅིག་གང་ཡང་ཤེས་ཀྱི་མེད། རིགས་ཁ་ཤས་ཅིག་གིས་སྤྱི་འཐུས་ནང་ལ་སླེབས་ཡ་ལ་བོད་སྐད་བོད་ཡིག་དང་དེ་ཞེ་པོ་ཤེས་དགོས་ལབ་ཀྱི་འདུག I don't ང་དེ་ལ་100%་རེད་བྱས་བྱས་ལབ་མཁན་ཅིག་དང་མ་རེད་བྱས་ནས་ལབ་མཁན་དེ་འདྲ་རྩ་བ་རང་ནས་མེད། གཙོ་ཆེ་ཤོས་སོ་སོ་སེམས་པ་དང་སོ་སོ་གི་དབྱིངས་རེད། ཨིན་ཊ་རེ་སི་ཊི་ལབ་ཀྱི་འདུག་དབྱིན་ཇི་ཡིན་ན། སྔས་མ་2019་སྔས་ལ་ང་དེ་འདྲའི་བོད་སྐད་མཁས་པ་མེད། དེ་འདྲའི་སྐད་ཆ་བཤད་མཁས་པ་མེད། དེ་འདྲའི་གི་བོད་ཡིག་མཁས་པ་མེད། 2019་ཐད་ཐོག་ཐད་ཀར་རྒྱང་སྲིང་ནང་ལ་ཐོན་ནས་བཟུང་ད་བར་དུ་ན་བོད་སྐད་ཡར་རྒྱས་འགྲོ་ཡོད། སྐད་ཆ་བཤད་སྟངས་སྒང་ནས་ཡར་རྒྱས་ཞེ་པོ་ཅིག་འགྲོ་ཡོད། བོད་ཡིག་ཀློག་སྟངས་སྒང་ནས་ཡར་རྒྱས་ཞེ་པོ་ཅིག་འགྲོ་ཡོད། སོང་ཙང་དེ་ཚོ་ཚང་མ་མི་སོ་སོ་གི་ཨིན་ཊ་རེ་སི་ཊི་ལབ་ཀྱི་རེད། ད་བོད་ཡིག་ཐོག་ནས་སོ་སོ་གི་འདོད་པ་དེ་འདྲས་ཅིག་ཡོད་པ་ཡིན་ན་ཏན་ཏན་ཁོ་རང་ཤེས་ཀྱི་རེད་དྲན་གྱི་འདུག་བ། སོང་ཙང་དེ་ཡིན་དུས་ཙམ་པ་གང་ལྟར་མང་ལྟར་བརྒྱ་བཤད་ན་རེད། སྟོང་བཤད་ན་རེད། རེད་བ། ང་སྤྱི་འཐུས་ནང་ལོགས་ལ་རྣམ་པ་ཚོ་གིས་རྒྱབ་སྐྱོར་བྱས་རྗེས་སྤྱི་འཐུས་གྲོས་ཚོགས་ནང་ལ་འཁེལ་བ་ཡིན་ན། སུ་འདྲ་པོ་ཅིག་ཡིན་ན། སོ་སོ་སྤྱི་འཐུས་གྲོས་ཚོགས་ནང་ནས་ད་གང་ལྟར་བཙན་བྱོལ་བོད་མིའི་རྩ་ཁྲིམས་དང་འགལ་སོང་བྱས་བྱས་ཨ་ནི་དེ་ནི་མང་མོས་ཀྱི་གྲོས་གཞི་གྲོས་འཆར་འཁྱེར་བྱས་ཕུལ་བ་ཡིན་ན་འདྲ་འདུག་ག་རེ་བྱས་པ་ཡིན་ན་འདྲ་འདུག་གང་ལྟར་ང་སྤྱི་འཐུས་གྲོས་ཚོགས་ནང་ལ་རྣམ་པ་ཚོ་གིས་འགན་འཁྱེར་བའི་ཐོག་ནས་བསྐྱལ་བ་ཡིན་ན། སྤྱི་ཚོགས་དཀྲུག་མཁན། རྒྱུ་མཚན་མེད་པ། དཔང་རྟགས་མེད་པ། དྲང་པོ་མེད་པ་ཐོག་ནས་སྤྱི་ཚོགས་དྲ་ལམ་ནང་ལ་བཀའ་མོལ་གནང་བསྡད་མཁན་དེ་ཚོ་ཏག་ཏག་བཟོས་གི། ད་འདི་ནང་ལོགས་ལ་ཨ་ད་རིགས་ཁ་ཤས་ཅིག་འདུག་སྐྱབས་མགོན་རིན་པོ་ཆེ་གི་མཚན་བེད་སྤྱོད་བཏང་བྱས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ཚོ་ཏག་ཏག་བཟོས་གི་ཟེར་རེད་བ། ང་གིས་སྐྱབས་མགོན་རིན་པོ་ཆེ་གི་མཚན་བེད་སྤྱོད་བཏང་བྱས་ཅིག་སྐད་ཆ་བཤད། གང་ལྟར་སྤྱི་ཚོགས་དཀྲུག་མཁན། རེད་བ། ད་ལྟ་བར་དུ་ང་ཚོ་སྤྱི་ཚོགས་རྒྱུ་རྐྱེན་གཉིས་ཀྱི་ཐོག་ནས་ང་ཚོ་སྤྱི་ཚོགས་འཁྲུག་བསྡད་ཀྱི་འདུག་སོང་ཙང་རྒྱུ་རྐྱེན་གཉིས་ཀ་སྒང་ལོགས་ལ་ཏན་ཏན་ཁོ་རང་རང་ཉིད་སོ་སོ་འདྲ་བོ་བྱས་ནས་ལུས་ངག་ཡིད་གསུམ་ཐོག་ནས་འབད་བརྩོན་བྱས་བྱས་དེ་ཚོ་དྲན། མ་འོངས་པ་ལ་ངའི་གི་ འདས་པའི་ལོ་ལྔ་རིང་ག་ལ་ཏན་ཏན་ཁོ་ར་མེད་པ་བཟོ་ཡ་གི་100%་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡ་དེ་རེད་བ། འོ་དེ་འདྲའི་འདྲ་བོ་ཅིག་ཡིན། དེ་ཡིན་དུས་ཙམ་པ། ཨ་ནི་རྣམ་པ་གཉིས་ཀྱིས་ད་རིང་ང་སྤྱི་འཐུས་ཡུ་རོབ་སྤྱི་འཐུས་ནང་ལ་ལངས་དགོས་ཡ་དེ་རྨོ་བསྟན་དབྱངས་དང་ཐུབ་བསྟན་རྒྱ་མཚོ་ལ་རྒྱབ་སྐྱོར་ཆུང་ཆུང་ཅིག་མེད་ན་མདོག་མདོག་བྱས་ནས་བྲིས་ཤག་རེད་བ། ངས་ང་རང་གི་མི་ཚེ་འདིའི་ནང་ལོགས་ལ། མི་ཚེ་འདི་ཟེར་དུས་ཙམ་པ་2019་ནས་ད་བར་དུ་ནང་ལོགས་ལ། རྨོ་བསྟན་དབྱངས་དང་ཐུབ་བསྟན་རྒྱ་མཚོ་ལ་མཐའ་གཅིག་ཏུ་དགག་པ་རྒྱག་ནས་ཡོང་མཁན་གྱི་མི་ཅིག་ཡིན། 2020་གི་འོས་བསྡུ་སྐབས་ནང་ལོགས་ལ། ང་རང་ཚོ་ཕ་ཡུལ་གཅིག་པ་ཚང་མ་ལོགས་ལ། ད་རིང་ང་གི་དེ་སེམས་པ་ནང་ལོགས་ལ་དངོས་གནས་དྲང་གནས་རེད་བ། སོ་སོ་འདྲ་བོ་ཅིག་ཡིན་ན་ད་ལྟ་བར་དུ་ནང་ལོགས་ལ་ག་རེ་བཤད་པ་ཡིན་ན་ག་རེ་མྱངས་པ་ཡིན་ན་འགྱོད་པ་སྤུ་ཙམ་མེད། རེད་བ། བཤད་ཡ་དེ་ལྷག་བསམ་རྣམ་དག་བཤད་པ་ཡིན། མྱང་ཡ་དེ་ལྷག་བསམ་རྣམ་དག་བྱས་ནས་མྱངས་བྱས་དེ་ལ་ཡར་ཐར་ནས་ཡོང་ཆོག་མི་ཅིག་2020་གི་འོས་བསྡུ་ནང་ལོགས་ལ། རེད་བ། ང་རང་ཚོ་ཕ་ཡུལ་གཅིག་པ་མང་པོ་ཅིག་གི་རྒན། ད་རྒན་ཁོ་རང་མིང་ངས་ལེན་མ་སོང་། སི་པེན་ནས་ཡིན་ནས་ངས། རྒན་ཁོ་རང་དང་ཧྥ་རན་སི་ནས་ཡིན་ནས་ངས་ཐུབ་བསྟན་རྒྱ་མཚོ་ལགས། རྣམ་པ་ཚོ་གིས་ཁོ་གཉིས་ལ་ཡ་རྒྱབ་སྐྱོར་གནང་ཡོང་དུས་ངས་ཀྱི་དེ་དུས་ཡིན་ན་ལག་ཐལ་མོ་གཉིས་རྒྱག་བྱས། རེད་བ། སྐད་འཕྲིན་ཆུང་ཆུང་འདི་འདྲ་ཚོགས་པ་ཆེན་པོ་འདི་འདྲའི་ནང་ལོགས་ལ་ལག་ཐལ་མོ་གཉིས་རྒྱག་བྱས། ཆབ་སྲིད་སྒང་ལོགས་ལ་གླེང་ཡོང་དུས་ང་ཚོ་སོ་སོ་ཙམ་བསམ་བློ་མ་བཏང་ནས་རྒྱ་ཆེ་ས་ནས་བསམ་བློ་བཏང་བྱས། ཨ་ནི་ལོ་ལྔ་རིང་ག་ལ་སྐུ་ངོ་བྱམས་པ་བསམ་གཏན་ལ་ཡང་བསྐྱར་ཅིག་གོ་སྐབས་གནང་རོགས་གནང་བྱས་བྱས་དེ་དུས་ཡིན་ན་འབོད་སྐུལ་ཞུས་པས། སྐུ་ངོ་བྱམས་པ་བསམ་གཏན་ལ་རྣམ་པ་ཚོ་གིས་འབོད་སྐུལ་མ་བྱས། རྒྱབ་སྐྱོར་མ་བྱས་ཡག་གི་རྒྱུ་མཚན་རྣམ་པ་ཚོ་གིས་དྲངས་སོང་ང་ལ། རྣམ་པ་ཚོ་ལ་ག་ལ་བར་རྒྱུ་མཚན་ཞིག་འདུག་ད་ཡིན་ན་ང་ཚོ་གི་རྒྱུ་མཚན་དེ་སོ་སོ་གི་རྒྱུ་མཚན་ཆུང་ཆུང་ཅིག་ལ་མ་ཟིན་པ་ཅིག་གང་ཟེར་ན། ད་རེས་སྐབས་ནང་ལོགས་ལ་ང་ཚོ་མདོ་དབུས་ཁམས་གསུམ་གྱི་ཆོལ་ཁ་གསུམ་ཀ་གི་སྤྱི་འཐུས་ཅིག་བདམས་ཀྱི་ཡོད་རེད། ཡུ་རོབ་ནང་ལ་ཡིན་ན་ཆོལ་ཁ་གཅིག་གི་སྤྱི་འཐུས་བདམས་ཀྱི་ཡོད་མ་རེད། ཚོགས་པ་གཅིག་གི་སྤྱི་འཐུས་བདམས་ཀྱི་ཡོད་མ་རེད། ཆོལ་ཁ་གསུམ་གྱི་སྤྱི་འཐུས་ཅིག་ཡུ་རོབ་ནང་ལ་བདམས་ཡོང་དུས་ཙམ་པ་ང་རང་ཚོ་ལ་ཡ། ང་འདྲ་བོ་མི་གཅིག་ཁམས་པ་ཡིན་པའི་ཆ་ནས་ང་འདྲ་བོ་མི་གཅིག་ལ་བྱམས་པ་བསམ་གཏན་གྱི་འདོད་པ་ཁེངས་པ་དང་། ཨ་ནི་སོ་སོ་བསམ་བྱ་བ་ནང་བཞིན་ལས་ཀ་ཅིག་གནང་མེད་པ་ཡིན་ན། མདོ་སྨད་དང་དབུས་གཙང་ནང་ལོགས་ལ་ཨ་ནི་བྱམས་པ་བསམ་གཏན་གྱིས་ཕན་བཞག་པའི་གི་ལས་ཀ་གནང་གི་ཡོད་ན་ང་ཚོ་གི་བསམ་ཤེས་བྱེད་དགོས་རེད་ཅེས་བྱས་དེ་དུས་ཡིན་ན་ལག་ཐལ་མོ་གཉིས་བརྒྱབ། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་རྣམ་པ་ཚོ་ལ་ཐུགས་ཕན་ག་རེ་གསོས་སོང་། རྣམ་པ་ཚོ་གིས་ཐུབ་བསྟན་རྒྱལ་མཚན་དང་ཨ་ནི་རྒན་དབང་ཆེན་ལ་རྒྱབ་སྐྱོར་གནང་རྗེས་ག་རེ་བྱུང་སོང་རེད་བ། སོང་ཙང་སྐབས་དེ་དུས་ནས་དགག་པ་རྒྱག་ནས་ཡོང་མཁན་གྱི་མི་གཅིག་ད་རིང་2026་ནང་ལོགས་ལ་ང་སྤྱི་འཐུས་ལངས་དུས་ངས་རྒན་ག་རེ་ཟེར་ཐུབ་བསྟན་རྒྱལ་མཚན་དང་རྒྱ་མཚོ་དང་ཧྥ་རན་སི་ནང་ལ་ཡོད་བཞིན་མཁན་ད་ལྟའི་ལས་ཐོག་སྤྱི་འཐུས་ཁོ་དང་རྨོ་བསྟན་དབྱངས་ལ་རྒྱབ་སྐྱོར་བྱེད་ག་ཡོང་གི་ཡོད་རེད་ཟེར་ན། ད་འདི་ཡང་སྐད་ཆ་ཁྱད་མཚར་པོ་འདུག་བ་རེད་བ། སྐད་ཆ་ཁྱད་མཚར་པོ་འདུག་བ། ཡིན་ན་ཁྱོད་རང་གི་རྩིས་འདི་རྩིས་ལོག་གི་ཡོད་རེད་བ། ཁྱོད་རང་གི་དེ་གམ་ཅིག་སོ་སོ་གི་དངངས་འཚབ་སེམས་པ་ནང་ལོགས་ལ་དངངས་འཚབ་ཡོད་བ་དང་བོད་མི་རིགས་ལ་ཤ་ཚ་ཡོད་བ་དང་བོད་རྒྱལ་ཁབ་ལ་ཤ་ཚ་ཡོད་བ་དང་དེ་ག་ནང་བཞིན་བཙན་བྱོལ་སྒྲིག་འཛུགས་ལ་དོ་སྣང་ཡོད་གི་ཡོད་ན། ད་ལྟའི་སྐབས་ནང་ལ་ཡུ་རོབ་ནང་ནས་ཆོལ་ཁ་གསུམ་ནང་ནས་མང་ཤོས་ལངས་མཁན་མི་སུ་ག་ཅིག་ཆོལ་ཁ་སུ་གི་མི་རེད་འདུག་ཁྱོད་རང་ཕར་ཕེབས་བྱས་མི་འདི་ཚོ་ལ། ཁྱོད་རང་སྐབས་ཤིག་རིང་ག་ཐེངས་གཅིག་གནང་རོགས་གནང་། ཁྱོད་རང་ཞུ་དང་། ཁྱོད་རང་ཡར་བཞེངས་དང་བྱས་བྱས་ཁྱོད་རང་གིས་བཀའ་མོལ་གནང་མྱོང་ཡོད་པས། ང་ཚོ་ཆོལ་ཁ་ནང་ལོགས་ལ་ད་རེས་ཡུ་རོབ་ནང་ནས་བཞེངས་མཁན་མང་ཤོས་སུ་རེད་འདུག་ཁྱོད་རང་ལ་སེམས་ཁྲལ་འདུག་བ། ང་ཚོ་གི་འོས་འཐོར་གི་ཡོད་བ། ཨ་ནི་ང་སྤྱི་འཐུས་ནང་ལོགས་ལ་ལངས་དུས་ངས་རྨོ་བསྟན་དབྱངས་དང་ཐུབ་བསྟན་རྒྱ་མཚོ་ལ་རྒྱབ་སྐྱོར་བྱེད་ག་ཡོང་གི་ཡོད་བ་ཁྱོད་རང་མཐོང་གི་ཡོད་ན། གཞན་པ་འདི་ཚོ་སྤྱི་འཐུས་ནང་ལ་ལངས་དུས་རྨོ་བསྟན་དབྱངས་དང་ཐུབ་བསྟན་རྒྱ་མཚོ་ལ་རྒྱབ་སྐྱོར་བྱེད་པ་ཡོང་གི་ཡོད་བ་ཁྱོད་རང་མཐོང་གི་མི་འདུག་དེ་གི་ངོ་དེ་གི་རྣམ་པ་ག་རེ་སྟོན་དགོས་ལབ་ན། ཁྱོད་རང་ཕྱོགས་སུ་ལྷུང་བ། ཁྱོད་རང་སོ་སོ་གི་དགའ་པོ་ཉེ་པོ་གི་ཨ་ནི་བསམ་བློ་ལ་འཁྱེར་བྱས་བཀའ་མོལ་གནང་གི་ཡོད་བ་དེ་སྟོན་དགོས་ར། ང་འདྲ་པོ་ཅིག་ཡིན་ན་སུ་གཅིག་གིས་དེ་ནང་ལོགས་ལ་དེ་རིང་ཡུ་རོབ་སྤྱི་འཐུས་ནང་ལ་བཞེངས་མཁན་ནང་ལོགས་ལ་ང་དང་ཁ་ཆེམས་སྤྲད་བཞག་པ་ཁྱོད་རང་ལ་ང་100%་རྒྱབ་སྐྱོར་ཡོད། ཁྱོད་རང་ཡག་པོ་འདུག་འགྲིག་པོ་ཡོད། མང་པོ་ཡོད་མི། སྤྱི་འཐུས་མང་པོ་ཅིག་ཡོད། ཁྱོད་རང་ནང་བཞིན་བྱས་རྗེས་ངས་སྐད་ཆ་མ་བཤད་པ་མེད་ད། སྐད་འཕྲིན་འདི་འདྲ་མང་པོ་ཡོད་ཨ། ང་ཚོ་གི་སྐད་འཕྲིན་འདི་འདྲ། སྐད་འཕྲིན་ཆུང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 ་འདི་འདྲ་མང་པོ་ཡོད་ཨ། དེ་ཚོ་ནང་ལོགས་ལ་གཙང་མ་གཙང་རྐྱང་ལབ་ཡོད་ད། མང་མོས་ཀྱི་ཐག་གཅོད་ཀྱི་ཆོལ་ཁ་གཅིག་གི་སྤྱི་འཐུས་དུས་ནམ་ཡང་སྤྱི་འཐུས་གྲོས་ཚོགས་ནང་ལ་སྐྱེལ་ཐུབ་ཀྱི་མ་རེད། ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་སྤྱི་འཐུས་གཅིག་སྐྱེལ་དགོས་ཀྱི་ཡོད་ན། ཨ་ནི་གཅིག་གིས་གཅིག་ལ་ཡར་བསྟུན་བྱས་གཅིག་གིས་གཅིག་ལ་ཡར་བསམ་ཤེས་བྱས་བྱས་ཆོལ་ཁ་གསུམ་ཀ་ མཉམ་རུབ་ཀྱི་ཐོག་ནས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ཅིག་སྐྱེལ་ཐུབ་ཀྱི་ཡོད་རེད་མ་གཏོགས། ཆོལ་ཁ་གཅིག་གི་རྒྱ་གར་ཡིན་ན་བྷའུ་མཏ་ལབ་ཀྱི་རེད་བ། མང་མོས་ཀྱི་ཐོག་ནས་ཆོལ་ཁ་གཅིག་གི་སྤྱི་འཐུས་དུས་ནམ་ཡང་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་སྐྱེལ་ཐུབ་ཀྱི་མ་རེད་ངས་བཤད་མྱོང་ཡོད། ད་གོ་བ་བཏང་མྱོང་ཡོད། སྤྱི་འཐུས་ཚོ་ང་རང་ཚོའི་ཆོལ་ཁ་ནང་ནས་སྤྱི་འཐུས་མང་དྲགས་ཀྱི་འདུག་རེ་ཟུང་ཅིག་བསམ་ཤེས་བྱས་ཅིག་ཕྱིར་འཐེན་བྱེད་རོགས་བྱས་ཞུ་མྱོང་ཡོད། གཅིག་འདི་རེད་བ། གཉིས་པའི་འདིའི་ནང་ལོགས་ལ་ཉམས་བསྡད་པ་དེ་སླར་གསོ་བྱེད་ཀྱི་བྱས་རྗེས་ང་ཚོ་ཚོགས་པ་གཅིག་སླེབས་རེད། ཉམས་པ་སླར་གསོ་རེད་བ། ད་རིང་ད་ག་རེ་གཞི་རིམ་མི་མང་གི་སྐུ་ཚབ་ཡིན་བྱས་རྗེས་ཚེ་བརྟན་ཕུན་ཚོགས་རྨོ་བསྟན་ཡག་རྡ་རམ་ས་ལ་གངས་སྐྱིད་ལ་ཕེབས་རྗེས་བོད་གཞུང་ལ་ཡ་དར་ལྕོག་ནག་པོ་བསྟན་སྐད་འབོད་བརྒྱབ་ཐུ་ཤག་བརྒྱབ་རྗེས་ངོ་རྒོལ་བྱེད་མཁན་གཞི་རིམ་མི་མང་ནང་ནས་གཉིས་ལས། ཚེ་བརྟན་ཕུན་ཚོགས་དང་རྨོ་བསྟན་ཡག་ང་རང་ཚོ་ཉམས་དེ་ལ་སླར་གསོ་བྱེད་ཀྱི་བྱས་རྗེས་ཉམས་པ་སླར་གསོ་ནང་ནས་སུ་སླེབས། སྤྱི་འཐུས་ནང་ལོགས་ལ་སུ་སླེབས་ཡོད། རྨོ་བསྟན་ཡག་དང་ཐུབ་བསྟན་ཁ་ཚེ་ཚེ་བརྟན་དོན་གྲུབ་གཉིས། གལ་སྲིད་ཡ་གི་སྤྱི་འཐུས་གྲོས་ཚོགས་ནང་སླེབས་ཀྱི་འདུག་ན་ཁོང་ཚོ་ལ་ཡ་གདོང་ལེན་བྱེད་ཡ་དང་ཁོང་ཚོ་ལ་ཡ་དངོས་གནས་དྲང་གནས་ལན་འདེབས་བྱེད་ཡ་ཆེད་དུ་ཉམས་པ་སླར་གསོ་ནང་ནས་སུ་ཡོད། བསོད་ནམས་ཨ་ནུ་ཐང་བཞེངས་རེད་བ། དགུ་ཡིན་པ་བསོད་ནམས་ཨ་ནུ་ཐང་བཞེངས་ཚར། འོས་བསྡུའི་ནང་ལོགས་བཞེངས་ཀྱི་བྱས་ཚེ་གསལ་བསྒྲགས་བྱས་ཚར་ནས་ཡུན་རིང་པོ་སྒུག་ཡིན། ང་ཟླ་བ་ཕལ་ཆེར་གཅིག་ཙམ་སྒུག་ཡིན། ཉམས་པ་སླར་གསོ་གི་ཚོགས་མི་སུ་གཅིག་བཞེངས་ཀྱི་མི་འདུག་ཡུ་རོབ་ནང་ལ་བཞུགས་ཡོད་ད། ཨ་རི་ནང་ལ་བཞུགས་ཡོད་ད། ཨ་ནི་ཨོ་སི་ཀྲེ་ལི་ཡ་ནང་ནི་ཨ་ད་རྒན་བསོད་རྡོར་ལགས་བཞེངས་རེད། སོང་ཙང་བསོད་ནམས་ཨ་ནུ་ཐང་ལ་ཨ་ནི་གཅིག་པོ་ཅིག་ཡིན་འདུག་བསོད་ནམས་ཨ་ནུ་ཐང་ལ་ཁྱོད་རང་སེམས་ཁྲལ་མ་བྱེད་ཨ། ཁྱོད་རང་གིས་བཙུགས་བཞག་པའི་ཚོགས་པ་དེའི་ནང་ནས་ང་ཡི་ཨ་ནི་ལང་གི་ཡོད་ད་བྱས་རྗེས་བསོད་ནམས་ཨ་ནུ་ཐང་ལ་མེ་སེ་ཇི་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་བསོད་ནམས་ཨ་ནུ་ཐང་ཉམས་པ་སླར་གསོ་གི་ཚོགས་གཙོ་བྱས་རྗེས་དེང་སང་ཨ་ནི་ཉམས་པ་ལག་སྤྲད་ད་གར་སོང་བ་སྤྱི་ཚོགས་དཀྲུག་མཁན་གྱི་རྨོ་བསྟན་ཡག་དང་ཚེ་བརྟན་ཕུན་ཚོགས་དང་ཚེ་བརྟན་ཁྱེད་ཅག་དེ་ཚོ་མཉམ་དུ་ལ་ཡ་བསོད་ནམས་ཨ་ནུ་ཐང་གི་མིང་སྦྱར་བྱས། ཨ་ནི་བཀའ་མོལ་གནང་བསྡད་མཁན་ང་ཚོ་སྤྱི་ཚོགས་ནང་ལ་འདུག་ཨ། ཡང་གདོང་བསྟན་བྱས་འགན་འཁྱེར་བྱས་བཀའ་མོལ་གནང་བསྡད་མཁན་འདུག་ཨ། དེ་ཚོ་མཉམ་དུ་ལ་ཡ་མིང་གྲགས་བྱས་བསོད་ནམས་ཨ་ནུ་ཐང་ཨ་ནི་འདི་འདྲས་རེད་བྱས་ནས་གསུངས་བསྡད་ཡ་དེ་ཚོ་ཏིག་ཙམ་ལས་དག་གི་མ་རེད་བསམ་གི་ཡོད། ལས་དག་གི་མ་རེད་དེ་འདྲས། སོང་ཙང་འོ་དེ་ཡིན། དེ་ཡིན་དུས་ད་ག་རང་ཡིན། ད་རིང་སླར་ཡང་རྣམ་པ་ཚོ་ལ་ཞུ་ཡ་དེ། 2026གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ལོགས་ལ་ཡུ་རོབ་ཀྱི་སྤྱི་འཐུས་ངོས་ནང་ནས་ང་རང་ཡིན་ན་གཅིག་བཞེངས་གི་ལང་གི་ཡོད། རྣམ་པ་ཚོ་གིས་ད་ལྟ་བར་དུ་ཡིད་ཆེས་བྱས་པ་རེད། བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་ནས་བཤད་ཀྱི་ཡོད། སྐུ་ཚབ་མཚོན་ཐུབ་ཀྱི་ཡོད་མེད་ཧ་མ་གོ། ཡིན་ན་རང་ཉིད་སོ་སོ་གི་ད་ལྟ་བར་དུ་ནང་ལོགས་ལ་ཏན་ཏན་ཁོ་རང་ལས་ཀ་མང་པོ་གཅིག་ནང་ལོགས་ལ་སྐུ་ཚབ་མཚོན་ཐུབ་ཡ་བསམ་ས་ཅིག་སྤོབས་པ་ཁེངས་མཁན་མི་ཅིག་ཡིན། སོང་ཙང་རྣམ་པ་ཚོ་རྒྱབ་སྐྱོར་གནང་རོགས་གནང་། འདི་ཞུ་ག་ལ་ད་རེས་ཡ་བཅར་བསྡད་ཡོད་ཅེས་ནས་ཞུ་ཡ་ཡིན། འདི་ག་རང་ཡིན། ལགས་སོ། ཨ་ནི་ཚང་མ་ལོ་ཚེ་རིང་། གཟའ་ཉི་མ། སྐྱིད་པོ་བཏང་ཤོག་ལྷན་རྒྱས་ཚང་མ་ལོ། ཨ་ནི་ད་མང་པོ་ཅིག་བཤད་བསྡད་ནས་ང་ཚོ་ཆོས་ཆོད་ནི་ཡོད་མ་རེད། ད་2019ནས་བཟུང་ནས་ད་བར་དུ་ནང་ལོགས་ལ་ཁ་ན་ན་མིད་པ་ཚ་ཚ། ད་བར་དུ་ནང་ལ་མགོ་ན་ན་བྱས་ནས་བཤད་བཤད་པ་བྱས་ནས་སླེབས་པ་ཡིན། ཨ་ནི། ད་རིང་འདི་2019ལོ་ནང་ལོགས་ལ་རྣམ་པ་ཚོ་མང་པོ་ཅིག་གི་གཏམ་ཚིག་ལ་སྤྱི་འཐུས་ངང་ལ་བཞེངས་ཤོག་ད། བརྒྱ་ཆ་བརྒྱ་ཐམ་པ་ཡིན་བྱས་རྗེས་མདོ་དབུས་ཁམས་གསུམ་གྱི་རྒྱབ་སྐྱོར་རག་བསྡད་ན་དེ་དུས་ཡིན་ན་ང་ལངས་མེད། གང་ཟེར་ན་སོ་སོ་གི་ཅིག་ཡོད་རེད་བ། གནས་ཚད་ཅིག་སོ་སོ་གི་ག་རེ་ཅིག་བོའུན་ཌ་རི་ལབ་ཀྱི་རེད་བ། ས་མཚམས་འདྲ་བོ་ཅིག་དེ་ལས་ལྷག་ཅིག་མ་འགྲོ་ག་བསམ་ས་དྲན་ནས་ངས་ཅིག་ཡིན། རེད་བ། སོང་ཙང་ད་རིང་ང་སྤྱི་འཐུས་སྒང་ལོགས་ལ་ཡར་ལངས་ཀྱི་ཡིན་བྱས་ནས་གསལ་བསྒྲགས་བྱེད་ཡ་དེ། ངེད་ཀྱི་འདི་ཚོད་ལྟ་ཡིན། ནམ་ཞག་དུས་རྒྱུན་དུ་ནས་ཕ་ཡུལ་གཅིག་པ་བྱས་ནས་སྐད་ཆ་བཤད་བསྡད་མཁན། ནམ་ཞག་དུས་རྒྱུན་དུ་ནས་དྲང་པོ་འདུག་ལྷག་བསམ་རྣམ་དག་འདུག་ཁྱོད་རང་གིས་སྤྱི་ཚོགས་ལ་ཕན་གྱི་འདུག་བྱས་ནས་བཤད་བསྡད་མཁན། ཚང་མ་ལོག་ལ་ཚོད་ལྟ་ཡིན། དབྱིན་ཇི་ཡིན་ན་ཨེགས་པེ་རི་མེན་ཊི་རེད་བ། ཚོད་ལྟ་ཡིན། ལགས་སོ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།